རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་མཆོག་གིས་བོད་ནང་གི་ཛ་དྲག་ནད་ཡམས་ཀྱི་གནས་སྟངས་སྐོར་ལ་འཛིན་སྐྱོང་བཀའ་ཤག་གི་ངོས་ནས་རྟོག་ཞིབ་དང་ཞུ་གཏུག་གང་དང་གང་གནང་ཡོད་མིན་སྐོར་བཀའ་སྩལ་གནང་བར། འཕྲོད་བསྟེན་བཀའ་བློན་དང་སྲིད་སྐྱོང་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་ལན་འདེབས་གསལ་བཤད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། རེད། ད་གིན་ནད་ཡམས་བྱུང་ས་དཀའ་ངལ་ཆེ་ཤོས་འཕྲད་ས་དེ་ལྷ་ས་རེད་ཤག་དེ་ནང་བཞིན་མདོ་སྨད་ཁུལ་ཁམས་ཀྱི་ས་ཁུལ་ཁ་ཤས་ལ་འདུག་ཡིན་པ་ཡིན་ན་དེ་དག་གི་རྒྱབ་ལ་དོན་སྙིང་དེ། མདོ་དབུས་ཁམས་གསུམ་གྱི་ན་གཞོན་ཤེས་ཡོན་ཅན་དེ་ཚོ་གི་དཔེ་གཅིག་མ་རེད། ད་རྒྱབ་ལོགས་ལ་མི་མང་པོ་བཞག་ནས་ད་ག་ཡོད་ཟེར། ཁྱོད་ཚོ་འདི་ལྟ་ད་ཟེར། མི་གང་ག་འདི་སྒུག་བསྡད་ཡོད། ཁྱོད་ཚོ་འདི་བཞག་གི་ཡིན་པས་ཟེར་ནས། དེ་འདྲའི་གི་བརྙན་ཐུང་མང་པོ་ཡོད་རེད། ད་བརྙན་ཐུང་དེ་ཚོ་ཅིག་ལྟ་འོང་དུས་དངོས་གནས་ཅིག་སེམས་འཚབ་དགོས་ཡ་འདྲ་བོ་ཅིག་ཡོད་རེད། དེ་ཡིན་ན་ཡང་ང་ཚོ་གྲོས་ཚོགས་ནང་ལ་དེ་རིང་དེ་དམིགས་བསལ་གྱི་ལབ་མཁན་འདྲ་བོ་བྱུང་མ་སོང་། དེ་བྱེད་དུས་སྒང་ལ་ང་རང་ཡིན་ན་དེའི་སྒང་ལ་སེམས་འཚབ་ཆེན་པོ་ཡོད་ལ། ལྷག་པར་དུ་ང་རང་གནས་ས་གི་གཞིས་ཆགས་ཀྱི་ཐོག་ནས་ཡིན་ན་རེད། གདན་ས་གི་ཐོག་ནས་དེའི་སྒང་ལ་སེམས་འཚབ་ཆེན་པོས་ཞབས་རིམ་སྒྲུབ་ཡག་གི་མཚོན་པའི་ཕྱག་ལས་གནང་བསྡད་ཀྱི་འདུག་དེའི་སྒང་ལ་འཛིན་སྐྱོང་བཀའ་ཤག་གི་ངོས་ནས། འཕྲོད་བསྟེན་ལས་ཁུངས་ཀྱི་ངོས་ནས་ཐུགས་སྣང་བྱུང་དང་མ་བྱུང་། ལྷག་པར་དུ་འཛིན་སྐྱོང་བཀའ་ཤག་ངོས་ནས་དེ་འདྲའི་འདྲ་བའི་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་ཡང་རྟོག་ཞིབ་དང་། ཡང་དེ་ཚོ་ཡང་ཞུ་གཏུག་བྱེད་དགོས་ཡ་དང་དེའི་ཐོག་ལ་ཡང་སྤེལ་དགོས་ཡ་གི་ལས་འགུལ་འདྲ་བོ་དེ་འདྲའི་གནང་ཡ་གི་ཐོག་ལ་དགོངས་པ་བཞེས་ཡོད་དང་མེད་ཟེར་ནས། དེ་གཅིག་ཞུ་ཡ་ཡིན། ལགས། ད་བོད་ནང་ལོགས་ལ་ཏོག་དབྱིབས་ཀྱི་གནས་སྟངས་འདི་ཛ་དྲག་ཏུ་འགྲོ་གི་ཡོད་པའི་དབང་གིས། འཕྲོད་བསྟེན་བཀའ་བློན་གྱིས་ཡ་དེ་སྐབས་དེ་དུས་བདེ་སྲུང་བཀའ་བློན་ཡ་གི་ས་གནས་ལ་བཞུགས་ཡོད་པའི་སོང་ཙང་། བདེ་སྲུང་བཀའ་བློན་བརྒྱུད་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་སྙན་སེང་ཞུས། སྙན་སེང་ཞུས་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་ལུང་མར་ཕེབས་ཡ་འདི་ལ་སྒྲོལ་མའི་གཟུངས་སྔགས་གང་མང་མང་ཅིག་བསགས་དགོས་འདུག་ཟེར་འདི་བཀའ་གནང་བ་ནང་བཞིན་བྱས་ནས། འདི་སང་ཉིན་དང་གནངས་ཉིན་དེ་ག་རང་ལ་ཡ་ལམ་སང་ཆོས་རིག་ལས་ཁུངས་ནས་མར་ཨ་ནི་དགོན་སྡེ་ཁག་དང་གཞིས་ཆགས་ཁག་ཚང་མ་ལོགས་ལ་ཡ་གསལ་བསྒྲགས་བཏང་དགོས་ཡ་འདི་གའི་འདི་ཆ་ཚང་ཞིག་བཏང་པ་ཡིན། དེ་ནང་བཞིན་གྱི་ང་ཚོ་དེའི་མཆོད་འབུལ་སྨོན་ལམ་བྱེད་པའི་སྐབས་ལ་ཡིན་པ་ཡིན་ནའི། ད་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་བྱས་ནས་བོད་ནང་ལོགས་ལ་མི་འདི་ག་ཙམ་ཅིག་གྲོངས་པ་རེད་ཟེར་ནས་རྒྱ་ནག་གིས་གྲངས་ཀ་སྟོན་རོགས་བྱེད་ཀྱི་མི་འདུག་དེ་མེད་པ་ཡིན་ནའི་ད་ནད་ཀྱིས་མནར་བ་འདི་གའི་འདི་ལ་ཡ་ང་ཚོའི་གི་ཅིག་ཐུགས་གསོ་གསོ་རོགས་ཅིག་དང་གདུང་སེམས་མཉམ་སྐྱེད་ཀྱི་རྣམ་འགྱུར་སྟོན་ཡ་ལ། ཨ་ནི་མཆོད་འབུལ་སྨོན་ལམ་ད་ལྟ་ཁོང་གཞན་པ་རྣམ་པ་གཉིས་ཞུས་པ་དང་ཆབས་ཅིག་ང་ཚོ་འདུག་བྱས་ནས་ཞུ་ཡ་འདི་ཞུས་ཡོད། ཨ་ནི་མང་ཚོགས་ནས་སྒྲོལ་མའི་གཟུངས་སྔགས་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཉེ་བའི་ཆར་ལ་ཡ་ད་ལྟ་བརྟན་བཞུགས་སྐབས་ལ་དེ་བཀའ་གནང་སོང་ཨ། གཟུངས་སྔགས་སྒྲོལ་མའི་གཟུངས་སྔགས་དེ་གང་མང་མང་བསགས་དགོས་རེད་ཟེར་ནས། འདི་གང་མང་མང་ཅིག་བསགས་གནང་རོགས་གནང་ཟེར་ནས་ད་རིང་འདི་བརྒྱུད་ནས་འབོད་སྐུལ་ཞུ་ཡ་ཡིན། ད་ད་ལྟ་གནས་ཚུལ་ཇི་མ་ཇི་བཞིན་ང་ཚོ་ཧ་གོ་ཐུབ་ཀྱི་མི་འདུག་ད་དྲི་བ་འདི་ཁ་སང་ང་ཚོ་བདེ་སྲུང་ལས་ཁུངས་སྐབས་སླེབས་མི་ཡོང་བསམ་བྱས་བདེ་སྲུང་བཀའ་བློན་ལ་ཡ་ཆ་ཚང་ཅིག་མངགས་བཞག་ཡོད། ཡིན་ནའི་མངགས་ཟེར་དགོས་རེད། ད་བདེ་སྲུང་བཀའ་བློན་གྱིས་མི་ལན་རྒྱབ་ཡ་འགན་ཆགས་ཀྱི་ཡོད་རེད། ཁ་སང་གནས་ཚུལ་མཁོ་སྒྲུབ་དེ་བདེ་སྲུང་བཀའ་བློན་བྱེད་ཀྱི་ཡོད་རེད། སྤྱི་བཏང་གི་ཉི་མ་རེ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 ་ལ་ཡ་ཨ་ནི་བོད་རང་སྐྱོང་ལྗོངས་ནང་ལོགས་ལ་རྫོང་སོ་སོ་སོ་ལ་ཡ་ཅིག་གནས་སྟངས་ག་འདྲ་ཆགས་ཡོད་མེད་རྒྱ་ནག་གཞུང་གིས་ཅིག་སྟོན་བསྡད་ཀྱི་འདུག་དེ་ག་ནང་བཞིན་གྱི་ཨ་ནི་ས་ཁུལ་གཞན་པ་ཚོའི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དེ་ཚོ་སྟོན་བསྡད་ཀྱི་འདུག་ད་ཡིན་ནའི་འདི་གྲངས་ཀ་དེ་ལ་གཞི་རྩ་ག་ཚོད་རེ་བཞག་ཡ་ཡོད་མེད་ཧ་གོ་མི་འདུག་ལྷ་ས་ནང་ལ་ཆ་བཞག་གི་ཡིན་ན་མི་འབོར་འབུམ་བརྒྱད་བརྩི་གི་ཡོད་རེད། འབུམ་བརྒྱད་ནང་ལོགས་ནས་བརྒྱ་ཆ་20ནས་30བར་ད་ཟུར་བཀག་བྱས་བྱས་རྦད་དེ་ལྷ་སའི་གྲོང་ཁྱེར་ཕྱི་ལོགས་ལ་འཁྱེར་བྱས། ཨ་ནི་དགྲ་དང་གཉེན་དང་དེ་འདྲའི་ངག་ལས་མང་པོ་འཇོག་སོང་། ད་ཡིན་ནའི་འདི་དཀའ་ངལ་ཆེ་ཤོས་འདི་ག་རེ་འདུག་ཟེར་ན། ད་ལྟ་ཁོ་རང་ཚོ་དངོས་གནས་དྲང་གནས་ཀྱི་འཕྲོད་བསྟེན་གྱི་དཀའ་ངལ་ཅིག་འཕྲད་ནས་སྡུག་སྐད་རྒྱབ་ཀྱི་ཡོད་རེད། དངོས་གནས་དྲང་གནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་པའི་གཟུགས་པོའི་གི་བ་སྤུ་ལངས་ཡ་བཟོ་འདྲ། ད་ལྟ་བཤད་པའི་སྐབས་ལ་བ་སྤུ་ལངས་ཡ་བཟོ་འདྲ་ཆགས་འདུག་གི་འདུག་ཡིན་པ་ཡིན་ནའི་ད་ཁོ་ཚོའི་གི་སྐད་ཆ་བཤད་བཞག་པ་ཚོ་ང་ཚོའི་དེ་ལ་བེད་སྤྱོད་བཏང་བྱས་ཅིག་བྱས་པ་འདྲ་བོ་ཕྱིན་པ་ཡིན་ན་ཡང་ཁོ་ཚོ་ལ་ད་ཆབ་སྲིད་ཀྱི་ཉེན་རྟོག་བྱས་བྱས་ཡང་ཁྱེད་རང་ཚོ་ད་ད་ལྟ་འཕྲོད་བསྟེན་སྐོར་ལ་བཤད་བསྡད་ཀྱི་ཡོད་རེད་པ། མང་པོ་ཅིག་མངོན་གསལ་དོད་པོ་གདོང་རང་སྟོན་བྱས་ཞེད་སྣང་འཚེར་སྣང་མེད་པ་བྱས་བྱས་བཤད་བསྡད་ཀྱི་འདུག་ཡིན་ནའི་འདི་ང་ཚོའི་གི་བེད་སྤྱོད་བཏང་བ་འདྲ་བོ་བྱས་པ་ཡིན་ན་ཡང་འདི་ཆབ་སྲིད་ཀྱི་སྒྲོ་བཏགས་བྱས་ཡང་བོད་ནང་ལ་ད་ལྟ་དཀའ་ངལ་མྱངས་བསྡད་པ་དེ་ཚོ་ལ་དཀའ་ངལ་ཆེ་རུ་འགྲོ་ཡ་གི་ཉེན་ཁ་ཅིག་མེད་འགྲོ་བསམ་བྱས། ད་ང་ཚོ་ད་ལྟ་གསར་འགོད་གསལ་བསྒྲགས་དང་དེ་ཚོ་བྱས་པ་ཡིན་ན་ག་འདྲ་རེ་བྱེད་དགོས་ཀྱི་ཡོད་མེད་དེ་ཚོའི་ད་ལྟ་ད་གྲོས་ཚོགས་ཚོགས་བསྡད་པའི་སྐབས་དེ་ཡིན་དུས་དུས་ཚོད་མ་རག་པ་བྱས་དེ་འདྲའི་གི་གནས་སྟངས་ཅིག་ཆགས་སོང་། ཡིན་པ་ཡིན་ནའི་གསར་འགོད་གསལ་བསྒྲགས་བྱས་པ་ཡིན་ན་ད་ང་ཚོ་གནད་འགག་ཆེ་ཤོས་འདི་རྒྱ་ནག་གཞུང་གིས་ད་ལྟ་ང་འདི་ཚོགས་ཤོག Zero Covid ད་ཀོ་བིད་ཀླད་ཀོར་བཟོ་ཡ་གི་སྲིད་ཇུས་ཀྱི་དེའི་འོག་ནས་རྒྱ་ནག་ཁྱོན་ཡོངས་ལས་མི་འབོར་ས་ཡ་300ལྷག་ཅིག་ཟུར་བཀག་བྱས་ཡོད་པའི་གནས་ཚུལ་ཐོན་ཡོད་རེད། ད་ད་ལྟ་ལྷག་པར་དུ་བོད་ནང་ལོགས་ལ་ད་རྒྱུ་མཚན་སྣ་མང་ཅིག་བཤད་བསྡད་ཀྱི་ཡོད། ད་ལྟ་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། ཕྱི་ཟླ་10པའི་གི་དམར་ཤོག་གི་ད་འགོ་ཁྲིད་ཀྱི་ཚོགས་འདུ་དེ་ཐག་མ་ཆོད་བར་དུ་ཅིག་གི་ཕལ་ཆེར་ཨ་ནི་ཀོ་བིད་ཀླད་ཀོར་བཟོ་ཡ་གི་སྲིད་ཇུས་དེ་ལ་འགྱུར་བ་ཐེབས་མདོག་ཁ་པོ་མ་རེད། ད་བར་ལམ་ཟླ་བ་གཅིག་གཉིས་ཤིག་སྔོན་ལ་ཡ་རྒྱ་གར་ནང་ལ་ཡོད་མཁན་སློབ་ཕྲུག་དེ་ག་དེ་ཨ་ནི་རྒྱ་ནག་ལ་ཕར་མཐོང་མཆན་ཞུས་ན་འགྲིག་གི་རེད་ཟེར་ཡ་དེ་གསལ་བསྒྲགས་བྱས་པ་ནས་བྱས་བྱས་ཕལ་ཆེར་རྒྱ་ནག་གིས་ཅིག་སྒོ་ཕྱེ་ཡ་འདྲ་ཞིག་འགོ་བཙུགས་ཀྱི་མེད་འགྲོ་བསམ་བསམ་འདྲ་བོ་ཅིག་འདུག་དྲན་པ་རེད། དེ་ཡིན་ནའི་ད་ལྟའི་གི་ཨ་ནི་ཀླད་ཀོར་ཀོ་བིད་བཟོ་ཡ་གི་ སྲིད་ཇུས་དེ་ལ་འགྱུར་བ་ཕྱིན་མེད་པ་ལ་བརྟེན་ནས་རྒྱ་ནག་ཁྱོན་ཡོངས་ལ་མི་མང་ཞེ་པོ་ཞིག་མྱང་གི་འདུག་ལ། ལྷག་པར་དུ་ད་ལྟ་བོད་ནང་ལོགས་ལ་བོད་མདོ་དབུས་ཁམས་གསུམ་གྱི་ནང་ལོགས་ལ་རྩད་གཅོད་ག་ཐུབ་ཐུབ་འདྲ་བོ་ཅིག་ཁ་པར་འདྲ་བོ་བཏང་བྱས་དེ་བ་ཅིག་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་ཚོ་ཚང་མ་ཅིག་སྐད་ཆ་དྲིས་བསྡད་ཀྱི་ཡོད། རྒྱུན་ལྡན་ནས་ཨ་ནི་བདེ་སྲུང་ལས་ཁུངས་ནས་ཉིན་རེ་ཉིན་རེ་གི་གནས་སྟངས་ཚོ་ཚང་མ་ལོག་ཅིག་རྒྱུས་ལོན་བྱས་བྱས་ཅིག་གང་ཐུབ་ཐུབ་ཅིག་གནས་ཚུལ་བཤད་ཡག་གི་འབད་རྩོལ་འདྲ་བོ་བྱས་བསྡད་ཀྱི་ཡོད། དེ་ཡིན་ནའི་ད་གནས་ཚུལ་ཉིན་རེ་ཉིན་རེ་གི་གནས་ཚུལ་ཅིག་ལབ། ཨ་ནི་སྔས་མ་དེ་ག་ཙམ་ཡོད་རེད། དེའི་ནང་ལོགས་ནས་འདི་ག་ཙམ་དྲག་ཡོད་རེད། འདི་ག་ཙམ་ཅིག་ད་ན་ཚ་རྟགས་ཡོད་པ་དང་མེད་པ་དང་འདི་འདྲས་ཀྱི་དབྱེ་བ་འདི་ཚོ་ཅིག་གསལ་པོ་བྱས་ནས་ཕྱི་གསལ་ནང་གསལ་བྱས་ནས་མེད་དུས་ཙམ་པ་སྡོམ་བརྒྱབ་བྱས་ཞུ་ཐུབ་ཡ་དེ་ཁག་པོ་ཞེ་པོ་ཅིག་འདུག་ཟེར་ནས། དེ་ཡིན། ཨ་ནི་དངོས་གནས་དྲང་གནས་ཀྱི་ཅིག་ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོ་ཡིན་པ་ཡིན་ནའི་ཅིག་དངོས་གནས་གདུང་སེམས་མཉམ་སྐྱེད་ཡོད་པ་དེ་གསལ་པོ་ཞེ་པོ་ཅིག་མི་མང་མང་པོ་ཅིག་གིས་སེམས་འཚབ་བྱེད་ཀྱི་ཡོད་པ་དང་། བོད་ནང་ལོགས་ནས་སྐད་ཆ་བཤད་བཞག་པ་འདི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མང་པོ་ཅིག་བཏང་བསྡད་ཀྱི་ཡོད་ས་རེད། དེ་ཡིན་དུས་ཙམ་པ་ལ་གོ་རྟོགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད་ཤག་ད་ང་ཚོ་ད་ལྟ་གྲོས་ཚོགས་གྲོལ་ཚར་བ་དང་ཡང་ང་ཚོ་དེའི་ཐོག་ལ་ཡང་བསྒྲགས་གཏམ་འདྲ་བོ་ཞིག་ག་འདྲས་སྤེལ་དགོས་ཀྱི་འདུག་གཙོ་བོ་དེ་རྒྱ་ནག་གི་སྲིད་ཇུས་འཛིན་སྟངས་རྦད་དེ་མི་ནང་བཞིན་མ་བརྩིས་པ་བྱས་བྱས། དུད་འགྲོ་ནང་བཞིན་བརྩིས་བྱས། ཉིན་རེ་ཉིན་རེ་ནས་མི་སྟོང་སྟོང་དེ་འདྲའི་ས་ཆ་གཞན་པ་ལ་དབོར་ཕྱིན། ཁ་སང་སྐད་ཆ་བཤད་སྟངས་བལྟས་པ་ཡིན་ན་ཁ་ལག་ཚོ་དཔེ་མི་སྲིད་སྐྱོ་པོ། ཧང་སང་ཡག་གི་སྐྱོ་པོ་དེ་འདྲ། བཙོན་ཁང་གི་ཁ་ལག་ལས་སྐྱོ་བ་དེ་འདྲ་སྤྲད་ཀྱི་ཡོད་པའི་གི་གནས་སྟངས་དེ་འདྲའི་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་པ། ཡང་མིན་ན་ད་ཕ་གི་ལ་ཕར་མ་བཏང་བ་འདྲ་བོ་བྱས་ནས་སོ་སོ་ནང་ལ་བསྡད་བཅུག་ནས་འགྲིག་གི་འདུག་བ། ཤི་བ་ཡིན་ནའི་སོ་སོ་ནང་ལ་ཤི་གི་རེད་བ། དེ་འདྲས་བྱས་བྱས་ད་ཕ་ནི་དཀའ་ངལ་ཆེན་པོ་ཅིག་ཡོད་པའི་གི་གནས་སྟངས་དེ་ཁོ་རང་བཞིན་གྱིས་ཐོན་ཡོང་གི་འདུག་ད་ཡིན་ནའི་འདི་ང་ཚོའི་གི་དེ་འཛམ་བུ་གླིང་ཁྱབ་བསྒྲགས་བྱེད་སྟངས་དེ་ཚད་ལྡན་ཅིག་བྱེད་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཡང་ང་ཚོ་ཕན་ལས་གནོད་སྐྱེལ་དེ་འདྲ་ཆགས་པ་ཡིན་ན་ད་ལྟ་བསྡད་ཀྱི་མི་འདུག་བསམ་བྱས་ད་ལྟ་གཟབ་གཟབ་བྱས་བྱས་འདུག་བཞིན་བསྡད་ཡོད། ཨ་ནི་གྲོས་ཚོགས་ཚར་བ་དང་ང་ཚོ་འདི་སྒང་ལ་ཡང་བསམ་བཏང་བྱས་ཅིག་ཞུ་ཆོག་པ་བྱེད་བཞིན་ཞུ་ཡ་ཡིན། ད་ནང་བཞིན་བྱས་ནས་ད་ལྟ་བཀུར་འོས་སྤྱི་འཐུས་ད་ག་རང་གིས་ད་འབྲས་སྤུངས་དང་དེ་བ་ལ་ཡ་ད་ལྟ་ཕྱི་ཟླ་8པའི་ནང་ལ་ཡ་སྒྲོལ་མའི་གཟུངས་སྔགས་བསགས་ཀྱི་ཡོད་འདུག་པ་འདི་ཕ་གི་ལ་བསགས་པ་ནང་བཞིན་བྱས་ནས་བཙན་བྱོལ་བོད་མིའི་འདུས་སྡོད་ས་ཁུལ་ཁག་ཚང་མ་ལོག་ལ་ཡ་ཆོས་རིག་ལས་ཁུངས་ཀྱིས་བཀོད་མངགས་ཞུས་པ་ནང་བཞིན་བྱས་ནས་བསགས་བསྡད་ཡོད་རེད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་བསགས་པའི་སྐབས་ལ་ཐུགས་སྣང་གནང་སྟངས་ཀྱི་ད་ལྟ་རྣམ་པ་ཚོས་འགྲེལ་བཤད་བསྐྱོན་སོང་། དེ་དངོས་གནས་ང་རང་ཚོའི་མི་རིགས་ལ་ཡ་གཅིག་གཅིག་ལ་ཤ་ཚ་ཡོད་པ་དང་། དེ་ཚོའི་གི་རྣམ་འགྱུར་སྟོན་པ་དེ་དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་ཡག་པོ་རེད་བསམ་གྱི་ཡོད། བསྔགས་བརྗོད་ཞུ་ཡ་ཡིན། ཨ་ནི་ད་ན་གཞོན་མང་པོ་ཅིག་གི་བརྙན་ཐུང་མཐོང་། དེ་ཚོ་ཁ་ཤས་ཅིག་ངས་མཐོང་སོང་། ད་ང་ཚང་མ་ད་མཐོང་མ་སོང་། དེ་ནས་ཁ་ཤས་ཅིག་གཏན་ནས་མཐོང་སོང་ཟེར་ནས།